གྲོགས་པོ་གྲོགས་མོ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་དེ་ནང་ཡིན་པ་ཡིན་ན་ང་རང་ཚོ་ཆུང་ཆུང་གི་དུས་ཧ་ཅང་དགའ་པོ་བྱེད་ཀྱི་སྒྲུང་ཅིག་ཀློག་ཡ་འདུག་སྒྲུང་དེ་ཡིན་པ་ཡིན་ན་བླང་དོར་གྱི་བསླབ་བྱ་ཡག་པོ་ཞེ་དྲག་ཡོད་མ་ཟད་ཆོབ་ཚ་པོ་ཞིག་འདུག་བྱས་ཙང་དེ་རིང་གི་སྒྲུང་དེ་ང་རང་ཚོ་མཉམ་དུ་ཀློག་ཡ་འདུག་མ་རེད་པས། འབྲོག་པའི་ས་གནས་ནས་མི་ཞིག་གཡག་ལྔ་དེད་དེ་བྱང་ཐང་དུ་ཚྭ་ལེན་པར་སོང་བ་རེད། ཁོ་བྱང་ཐང་དུ་འབྱོར་མཚམས། མི་ཞིག་གི་མདུན་ལ་ཁོ་རང་གི་ནང་མི་ལ་ཡི་གེ་ཞིག་བཏང་ཡོད་འདུག་ཡི་གེའི་ནང་དུ། ང་ན་ཚ་མེད། གཡག་ལྔ་ཀ་ཤི་སོང་། ཞེས་བྲིས་ཡོད་པ་རེད། ནང་མིས་ཡི་གེ་ཤེས་ཀྱི་མེད་ཙང་། ནམ་རྒྱུན་ཡིག་ངོ་ཤེས་ཙམ་ཡོད་མཁན་གྱི་མི་ཞིག་ཡོད་པ་དེའི་སར་གནས་ཚུལ་བཟང་ངན་ག་རེ་འཁོད་ཡོད་མེད་ཉན་པར་ཕྱིན་པ་རེད། མི་དེས། ང་ན་ཚ་མེད། གཡག་ལྔ་ཀ་ཤི་སོང་། ཞེས་ཀློག་པས་ནང་མི་ཡོངས་རྫོགས་སེམས་ཁྲལ་ལངས་ཏེ་སྡོད་སྐབས། ཉིན་ཞིག་བྱང་ཐང་དུ་ཚྭ་ལེན་པར་འགྲོ་མཁན་ཁོང་ཚོའི་ནང་མི་དེ་གཡག་བཞི་ལ་ཚྭ་དོ་པོ་བཀལ་ནས་འབྱོར་བ་རེད། གཡག་གི་ནང་ནས་གཡག་རྔ་མ་དཀར་པོ་དེ་མཐོང་རྒྱུ་མེད་པ་རེད། བྱས་ཙང་ནང་མི་ཚང་མ་ལོ་ཧང་སང་ཧོན་ཐོན་ལྷབ་རེད་ས། འོང་དེ་རེད་ཤག་དེ་རིང་མཚར་གཏམ་རྣ་བའི་བདུད་རྩི་ཀློག་ཡས་ཀྱི་ནི་སྒྲུང་ཐུང་ཐུང་འདི་འོང་འདུག་བྱས། སྒྲུང་འདི་ག་འདྲ་འདུག་ངས་ཁྱེད་རང་ཚོར་ཞུས་པ་ཡིན་ན། ཉི་མ་ཉི་མ་འབྲོག་པའི་ས་ཆ་ཅིག་ཡོད་རེད་ས། འབྲོག་པའི་ས་ཆ་ཅིག་ལ་ཡོད་དུས་ཙམ་པས་ཨ་ནི་ཨ་ཁུ་འབྲོག་པ་ཅིག་ཡོད་རེད་ས། ཨ་ཁུ་འབྲོག་པ་དེ་ལ་ཨ་ནི་གཡག་ལྔ་ཡོད་རེད་ས། གཡག་ལྔ་དེ་དེད་བྱས་ཨ་ནི་བྱང་ཐང་དུ་ཚྭ་ལེན་ག་ཕྱིན་པ་རེད་ས། ཚྭ་ལེན་ག་འགྲོ་དུས་ཙམ་པས་ཨ་ནི་ཁོ་བྱང་ཐང་དུ་འབྱོར་བ་རེད་ས། ད་ནང་ཐག་རིང་པོ་འགྲོ་དགོས་རེད་མི། དེ་དུས་མོ་ཊ་དང་སྦག་སྦག་དང་རི་ལི་དང་གནམ་གྲུ་དང་ཡོད་མ་རེད་པ། བྱས་ཙང་ཨ་ནི་གཡག་དེ་གི་དེ་གི་དེ་གི་ཐག་རིང་པོ་ཕྱིན་པ་རེད་པ། ཕྱིན་དུས་ཙམ་པས་ད་ཁོ་རང་ཚྭ་ལེན་ག་འགྲོ་དུས་ཙམ་པས་འོ་ས་ཆ་དེ་ལ་འབྱོར་འདུག་ཨ་ནི་འོང་དེ་འབྱོར་དུས་ཙམ་པས་ཨ་ནི་ཁོ་རང་བྱང་ཐང་དུ་འབྱོར་དུས་ཙམ་པས་ཨ་ནི་མི་ཞིག་ལ་ཨ་ནི་ཡི་གེ་ཞིག་བྲིས་རོགས་ཞིག་ད་ལ་ཤིང་གལ་སྲིད་མེད་ན་ང་ཚོ་ས་ཆ་ཐག་རིང་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་སོ་སོའི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལ་ཨ་ནི་ང་དེ་སླེབས་སོང་བདེ་པོ་ཡིན་འདུག་བྱས་ན་ཁ་པར་བཏང་མིན་ནའི་རེད། འཕྲིན་ཐུང་བསྐུར་མིན་ནའི་འདི་བྱས་ཡོད་རེད་པ། དེ་རིང་གལ་སྲིད་མིན་ནའི་ཡིན་ནའི་ལས་ཉི་མ་ཉི་མ་ཡིན་པ་ཡིན་ན་ཨ་ནི་འདི་ཡོད་མ་རེད་པ། མི་ཁ་པར་དང་དེ་འདྲས་ཝ་ཙབ་དང་འདི་ཡོད་མ་རེད་པ། བྱས་ཙང་ཨ་ནི་ཨ་ཁུ་འབྲོག་པ་དེ་ཨ་ནི་ས་ཆ་དེ་སླེབས་དུས་ཙམ་པས་ཚྭ་ལེན་ས་དེ་སླེབས་དུས་ཙམ་པས་ཁོ་རང་གིས་ག་རེ་གནང་འདུག་ལབ་ཡིན་ན་ཨ་ནི་རོགས་མི་གཅིག་འཚོལ་ཤག་མི་གཅིག་འཚོལ་བྱས་ཨ་ནི་མི་དེ་ལ་ཡི་གེ་གཅིག་བྲིས་རོགས་ཞིག་ད་ལབ་འདུག་ཨ་ཁུ་འབྲོག་པ་དེ་གིས་ཡི་གེ་ཤེས་ཀྱི་ཡོད་ས་མ་རེད་པ། བྱས་ཙང་ཨ་ནི་ཨ་ཁུ་འབྲོག་པ་དེས་ནང་དོན་དེ་ག་རེ་བྲིས་འདུག་ལབ་ཡིན་ན། ཨ་ནི་ཡི་གེའི་ནང་དུ་ང་ན་ཚ་མེད་ས། ང་ན་ཚ་མེད། གཟུགས་པོ་བདེ་པོ་བདེ་རྐྱང་ཡིན། ང་ཚོས་ལབ་ཀྱི་ཡོད་པ། ཇོ་ལགས་ང་བདེ་པོ་བདེ་རྐྱང་འབྱོར་སོང་། གཡག་ལྔ་ཀ་ཤི་སོང་ཞེས་བྲིས་ཡོད་པ་རེད། འོང་དུ་བྲིས་པ་རེད་ས། ནང་མི་ཡི་གེ་དེ་ནང་མི་དེ་ཚོ་ཡི་གེ་ཤེས་ཀྱི་ཡོད་ས་མ་རེད་པ། ཨ་ཡི་གེ་དེ་ལག་པར་འབྱོར་འདུག་ག་ལག་པར་འབྱོར་དུས་ཙམ་པས་ཨ་ནི་ནང་མི་དེ་ཚོ་ཚང་མ་ལོ་ཡི་གེ་ཤེས་ཀྱི་ཡོད་ས་མ་རེད་པ། བྱས་ཙང་ཁོང་ཚོས་ས་ཆ་དེ་ལ་ཨ་ནི་ཡི་གེ་ངོ་ཤེས་ཙམ། ནམ་རྒྱུན་ཡིག་ངོ་ཤེས་ཙམ། ཡིག་ངོ་ཤེས་ཙམ་ལ་ད་ཡི་གེ་ཤེས་ཙམ་ཡོད་རྒྱུ་མི་ཅིག་ཡོད་ས་རེད་པ། ཡི་གེ་ཤེས་ཙམ་ཞིག་ཁོ་ལ་སྐད་ཆ་དྲི་ག་བྱེད་འདུག་ག་གནས་ཚུལ་བཟང་ངན་ག་འདྲ་ཡོད་མེད། ད་ང་ཚོ་ཕྱོགས་ཐག་རིང་པོ་ཅིག་ཕྱིན་པ་ཡིན་ན་ཡང་ཕ་མས་སེམས་ཁྲལ་བྱེད་བསྡད་ཀྱི་རེད། ཨ་ནི་བྱས་ཙང་ཁོ་ད་གོ་རྒྱུ་ཚོར་རྒྱུ་མེད་པ་ཡིན་ན་ད་ཨ་ནི་སེམས་ཁྲལ་བྱེད་ཀྱི་རེད་པ། ད་ཁོ་བདེ་པོ་ཡིན་ན་ག་རེ་བྱས་ན་བསམ་སེམས་ཁྲལ་ལངས་བསྡད་ཀྱི་རེད་པ། བྱས་ཙང་ཨ་ནི་ཁོ་ཚོ་སེམས་ཁྲལ་ལངས་བསྡད་དུས་གནས་ཚུལ་བཟང་ངན་བཟང་དང་སྡུག་ཡག་དང་སྡུག་ཅག་ག་འདྲ་ཡིན་མེད་ཨ་ནི་ཁོ་ཚོ་ཉན་སྙིང་བྲོ་འདུག་ག་བྱས་ཙང་ཨ་ནི་མི་དེ་ལ་ཡི་གེ་ཤེས་མི་དེ་ལ་སྐད་ཆ་དྲི་ག་བྱེད་དུས་མི་དེ་ག་རེ་ལབ་འདུག་ལབ་ཡིན་ན། ང་ན་ཚ་མེད། གཡག་ལྔ་ཀ་ཤི་སོང་ལབ་ཤག་ང་ན་གི་འདུག་ལབ་ཤག་ང་ཨ་རུ་བྱེད་ཀྱི་ལབ་ཤག་ཚ་མི་འདུག་ལབ་ཤག་ད་ཁོ་དངོས་གནས་བྱས་པ་ཡིན་ན་ཚྭ་ལེན་ག་ཕྱིན་པ་རེད་པ། བྱས་ཙང་ཕ་གི་ལ་ཚ་མི་འདུག་ལབ་ཤག་དེ་ནས་གཡག་ལྔ་ཀ་ཤི་སོང་ལབ་ཤག་གཡག་ལྔ། ནང་ནས་ཐོན་འགྲོ་དུས་གཡག་ལྔ་ཁྱེར་ཕྱིན་སོང་བ། བྱས་ཙང་གཡག་ལྔ་རྦད་ཤི་ཤག་ལབ་ཤག་འོང་འདུག་ལབ་དུས་ཙམ་པ་ཞེ་ལོག་ནས་ནང་མི་ཚང་མ་ལོ་སེམས་ཁྲལ་གྱི་རྦད་དེ་ད་ཨ་མ་ཅིག་ད་སྙིང་ན་ཚ་གཡག་ལྔ་ཤི་སོང་ལབ་དུས་ཙམ་པ་སྙིང་ཁོ་ན་ནས་རྦད་དེ་ཁྲག་ཤེད་ཁོ་ཕབ་རེད་ས། འོང་དེ་དུས་ཨ་ནི་ད་གནས་ཚུལ་དེ་གོ་བ་ནང་མི་ཚང་མ་སེམས་ཁྲལ་གྱི་ལྷག་དེ་རུ་ཨ་མ་ད་ཁྲག་ཤེད་འཕར་ནས་རྦད་དེ་སྙིང་ད་ན་ནས་འདུག་ལྷག་དུས་ཙམ་པ་ཉི་མ་ཁ་ཤས་ཕྱིན་པའི་རྗེས་སུ་ཨ་ནི་བྱང་ཐང་དུ་ཚྭ་ལེན་ག་འགྲོ་མཁན་གྱི་ནང་མི་ཅིག་ཡོད་རེད་པ། ཁོང་ཚོའི་ནང་མི་ཅིག་ནང་མི་དེ་ནི་འདུག་སེ་སླེབས་རེད་ས། རྫིག་པོ་བྱས། མི་དེ་གཡག་བཞིའི་སྒང་ལ་ཚྭ་དོ་པོ་བཀལ་ནས་ནང་སླེབས་རེད་ས། གཡག་བཞིའི་སྒང་ལ་ཚྭ་དོ་པོ། དོ་པོ་ལ་ནི་ད་ཅ་ལག་རྡོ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 ག་ཡོད་རེད་པ། འོ་འདི་སྒང་ལ་བཀལ་ནས་ནི་དོ་པོ་བཀལ་ནས་ནང་སླེབས་རེད་ས། ནང་སླེབས་དུས་ཙམ་པས་ནི་ད་ལམ་སང་ཁོ་ནང་ཨ་མ་འདི་མར་ཐོན་ལྟ་འདུག་གྲངས་ཀ་རྒྱབ་འདུག་གཡག་གཅིག་གཡག་གཉིས། གཡག་གསུམ། གཡག་བཞི་ལ་ནི་མཐོང་འདུག་ཨ་ནི་གཡག་རྔ་མ་དཀར་པོ་ཅིག་ཡོད་རེད་པ། གཞུག་གུ་དཀར་པོ་ཞིག་གཞུག་གུ་རྔ་མ་ལ་ནི་གཞུག་གུ། གཞུག་གུ་དཀར་པོ་དེ་མཐོང་ཡ་ཡོད་མ་རེད་ས། འོང་འདུག་བྱས་ཨ་ནི་ནང་མི་ཚང་མ་ལོ་ཡང་ཧང་ར་སངས་པ་རེད་ས། བྱས་ཙང་ཨ་ནི་སྒྲུང་འདི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན། ཁྱེད་རང་ཚོས་མཁྱེན་པ་ནང་བཞིན་ཨ་ནི་ང་རང་ཚོ་ད་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན་ད་ཨ་ནི་ད་སོ་སོའི་དང་འབྲེལ་བའི་ཡིག་ཆ་འདྲ་གི་ཡི་གེ་བྲིས་དུས་ཡིན་པ་ནའི་རེད། དག་ནོར་ཐེབས་པ་ཡིན་ན་ཡང་ནི་མི་གཞན་པ་ཅིག་གོ་ནོར་ཐེབས་ཀྱི་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་གང་གཟབ་གཟབ་ཀྱིས་དག་ཆ་དེ་ཡག་པོ་བྱས་སྦྱང་གནང་ཡ་དང་། དེ་ནང་བཞིན་གྱི་ཨ་ནི་གལ་སྲིད་སོ་སོ་ཡི་གེ་མ་ཤེས་པ་ཡིན་ན་མི་གཞན་པ་ཅིག་གིས་ཀློག་པ་ཡིན་ནའི་ལས་སོ་སོ་ཀློག་མཁན་དེ་ལ་འགན་འཁྲི་ཆེན་པོ་ཞིག་ཡོད་རེད་པ། ཨ་ནི་ནོར་འཁྱོག་ཀློག་པ་ཡིན་ན་གོ་བ་ལོག་པ་ལེན་གྱི་རེད་པ། བྱས་ཙང་གནས་ཚུལ་ཡིན་པ་དེ་མིན་པ་བཤད་ཅིག་ཆགས་ཀྱི་འདུག་ག་བྱས་ཙང་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ཨ་ནི་ཡི་གེ་ཀློག་གནང་བ་ཡིན་ནའི་རེད། མི་གཞན་པར་གནས་ཚུལ་གསུངས་པ་ཡིན་ནའི་རེད། དེ་ཡིད་གཟབ་གནང་ཡ་དེ་གལ་ཆེན་པོ་ཤར་ཤག་གལ་ཆེན་པོ་མ་གནང་ན་ཨ་ནི་ཆག་སྒོ་སྐྱེ་གི་འདུག་ད་ནང་བཞིན་ནང་ཨ་མ་ཁྲག་ཤེད་འཕར་གྱི་འདུག་ཨ་ནི་གཟབ་གཟབ་གནང་རོགས་གནང་། འོ་འདྲ་ཤག་དེ་རིང་མཚར་གཏམ་རྣ་བའི་བདུད་རྩིའི་ལེ་ཚན་འདི་ཀློག་པའི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ངས་དེ་རིང་སྒྲུང་འདི་དེབ་རེ་ལྟ་བལྟས་བསྡད་ཡིན་པ། དེབ་དེ་བལྟས་དུས་ཙམ་པ་ཨ་ནི་ངས་ད་ལྟ་ང་ན་ཚ་མེད་གཡག་ལྔ་ཀ་ཤི་སོང་ལབ་སྒྲུང་འདི་འདུག་ཨ་ནི་ངས་ཆོབ་ཚ་པོ་ཞིག་མཐོང་སོང་ལབ་ནས་ནི་བསླབ་བྱ་ལེན་ཡ་ཡག་པོ་ཞིག་འདུག་ང་རང་ཚོའི་བོད་མི་རིགས་ཀྱི་སྒྲུང་ཐུང་ཐུང་གནའ་སྒྲུང་ཐུང་ཐུང་དེ་ཚོའི་ནང་ཡིན་པ་ཡིན་ན་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ལ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཨ་ནི་བསླབ་བྱ་ལེན་ཡ་མང་པོ་ཞིག་འདུག་བྱས་ཙང་ཨ་ནི་ངས་སྒྲུང་འདི་ཆོབ་ཚ་པོ་རེ་བྱས། ང་ཚོ་ཆུང་ཆུང་གི་དུས་ནི་སྒྲུང་འདི་མང་པོ་གོ་ཚར་བ་རེད། བྱས་ཙང་ཨ་ནི་ཆུང་དུས་ཀྱི་དྲན་གསོ་རེ་བྱས། ཨ་ནི་ངས་འདི་ཁྱེད་རང་ཚོ་ལ་བརྙན་ཐུང་ཅིག་བཟོས་ནས་ཨ་ནི་ཁྱེད་རང་ཚོའི་སྙན་ལམ་དུ་ཕུལ་དགོས་བསམ་སོང་། འོ་འདྲ་ཤག་དེ་རིང་གི་ལེ་ཚན་གྱི་བཟོ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་འོ་འདྲ་ཤག་ཨ་ནི་བྱས་ཙང་ཁྱེད་རང་ཚོ་དུས་ཚོད་རག་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་དཔེ་དེབ་ཀློག་གནང་དང་ཨ་ནི་བོད་ཡིག་ཚིག་གཅིག་ལས་མིན་པ་ཡིན་ནའི་ལས་ཨ་ནི་རྒྱུན་ལྡན་འཚོ་བ་ནང་ལ་དུས་ཚོད་སྐར་མ་གཅིག་བཏོན་བྱས་སྦྱང་རོགས་གནང་སོང་། འདི་ངའི་འབོད་སྐུལ་ཡིན་འདུག་དེ་རིང་གི་ཨ་ནི་དཔེ་དེབ་ཀློག་ཡས་ཀྱི་ལེ་ཚན་འདི་དེ་མཇུག་བསྡུ་ཡ་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ། བྱང་ཐང་ནོར་གྱི་ས་ཆ་སྐྱིད་པ། ཨ་ཁུ་འབྲོང་པ་ཆེ། ཆུ་ལེན་ཕོ་མོའི་འཛུམ་མདངས་འདི་ལ་སེམས་པ་ཤོར། ཡེ་ཡེ། གཡང་དཀར་ལུག་ཕྲུག་ཉི་མའི་འོད་ལ་རྩེད་མོ་རྩེ། དཀར་དམར་དུས་གསུམ་འཛོམས་ལོ་ཨ་ལ་ཐ་ལ་ཉན་ནས་བསྡད། དཀར་དམར་དུས་གསུམ་འཛོམས་ལོ་ཨ་ལ་ཐ་ལ་ཉན་ནས་བསྡད། ཁ་ཆ་ལ་མི་འོ་ལ། ཨ་ཁུ་འབྲོག་པའི་སྨོན་ལམ་དེ། ཆར་ཆུ་བཟང་ནོར་ལུག་བཟང་ཁ་མེ་ཏོག་ཤེལ་དཀར་ཆེ། ཨ་ཁུ་འབྲོག་པའི་སྨོན་ལམ། སྣང་བ་སྐྱིད་པའི་ཨ་ཁུ། ཨ་ཁུ་འབྲོག་པའི་སེམས་པ་རྩྭ་ཐང་དེ་ལ་ཡོད། གངས་རི་ནང་བཞིན། ཆུ་མོ་ནང་བཞིན། ཡ་ནམ་མཁའ་ཡ། ནམ་མཁའ་ངས་ཤང་བའི་བུམ་པ་སྐྱོང་ཚུལ་ང་མི་བརྩི་ད། ཨ་ཁུ་ཨ་ཁུ་ཁ་ར་འགྲོ་ཆེ་ཨ་ཁུ་རེ་ལ་འགྲོ་ཆེ།